གི་ད་མི་ཚེ། བསམ་པ་གཞན་དོན་བསམ་གྱི་ཡོད་རེད། གཙོ་བོ་གཞན་དོན་སྐོར་བསམ་བསྡད་ཀྱི་ཡོད་རེད། བསམ་པའི་ཡོང་ཡག་དེ་ལ་སོ་སོ་སྐྱིད་པ་ཅིག་ཉིན་མོ་སྐྱིད་པ། ཉིན་མོ་བློ་བདེ་བག་ཕེབས་བྱས་བསྡད་བསྡད་པ་དེ་གིས་ཨེ་ནི་མཚན་མོ་སྐྱིད་པ། གཉིད་སྐྱིད་པ། ཡག་པོ་འདུག་བ། གཞན་ཉི་མའི་གུང་ལ་ཡ་སེམས་འཁྲུག་ཉི་མའི་གུང་ལ་སེམས་འཁྲུག་པ་དེ་གིས་དགོང་དག་གཉིད་དེ་ཡག་པོ་ཅིག་མ་ཁུག་བྱས། ཨེ་ནི་ཉི་མ་གཅིག་གཉིད་ཡག་པོ་མ་ཁུག་ཉི་མ་གཉིས་གཉིད་ཡག་པོ་མ་ཁུག་ནི་ག་ཚོད་ནས་གཟུགས་པོ་མ་བདེ་ཆགས། འདི་འདྲ་ཞིག་རེད། ཨེ་ནི་སྡུག་གི་མི་ཚེ་སྐྱེལ་ཟེར་དེ་འདྲ་ཅིག་མ་རེད། མི་ལུས་ཐོབ། རྣམ་དཔྱོད་དེ་འདྲ་ཅིག་ཡོད་བསྡད་པ་དེ་བཟང་པོའི་ཕྱོགས་ལ་ཡ། ཨེ་ནི་རྣམ་དཔྱོད་དེ་བེད་སྤྱོད་མ་བྱས། མགོ་སྐོར་ག་འདྲ་བཏང་དགོས་འདུག་བ། དཀྲུག་ཤིང་ག་འདྲ་རྒྱབ་དགོས་འདུག་བ། ཐུབ་ཚོད་ག་འདྲ་བཤད་དགོས་འདུག་བ། ད་འདི་གང་ཕྱིན་པ་ཡིན་ན། ད་མིའི་རྣམ་དཔྱོད་འཕྲོ་བརླག་རེད་བ། རེད་བ། ཨེ་ནི་དཔེ་ཐབས་སྐྱོ་པོ་རེད་ཤག་མིའི་ལུས་རྟེན་འདི། སྡུག་བསྔལ་སྒྲུབ་ཡག་སྡུག་ལ་སྦྱར་ཡག་གི་དོན་དག་ལ་ཡང་ད་མི་ཚེ་སྐྱེལ་དགོས་བྱུང་ན་དཔེ་ཐབས་སྐྱོ་པོ་རེད།